དེ་དཔེ་འདི་བྱས་ནས་སྐུ་མདུན་དང་ཁོང་ཀླུ་ཁང་དང་ཁོང་ལྟ་བར་ང་བཏང་གནང་གི་ཡོད། ཁྱོད་རྒྱུགས་དང་ཕ་གིའི་སྐད་ཆ་དེ་ཚོ་ཤོད་དང་ག་རེ་ཟེར་གི་འདུག་རྒྱ་མིའི་རྩར་ཨམ་ཅོག་ཉན་ཤོག་ཟེར། ད་ང་བཙལ་ནས་ག་རེ་ལྷ་ས་ལ་ཡོད་དུས་ང་འདི་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ཡིན་ན་ཡིན་མིན་ན་ང་རང་དཔེ་ད་ཟླ་བ་ཁ་ཤས་བསྡད་དུས་རིང་བསྡད་རྒྱུན་རིང་ལ་ད་རྒྱ་མིའི་བསམ་ཚུལ་དེ་རྩ་ནས་ཡག་པོ་མི་འདུག་བྱས་ཙང་ཡིན་ན་ཡིན་མིན་ན་ང་ག་རེ་བསམ་གི་ཡོད་རེད་ཟེར་ན་ད། དེ་དུས་རྒྱ་མི་དེ་ཟེར་གི། ང་ཡིན་གཅིག་མིན་གཅིག་ག་རེ་ཟེར་རེད་པས་རྒྱ་ནག་ལ་ཨ་ནི་བོད་ཀྱི་ཨ་ནི་གཞོན་ནུའི་ཨ་ནི་ཌེ་ལི་གེ་ཤན་ཅིག་གི་ཨ་ནི་འགོ་ཁྲིད་བྱས་ནས་གཞོན་ནུའི་ག་རེ་ཟེར་རེད་པས་ཚོགས་པ་ཅིག་གི་འགོ་ཁྲིད་བྱས་ནས་རྒྱ་ནག་ལ་52ལ་ཨ་ནི་རྒྱ་ནག་ཡོངས་རྫོགས་ཀྱི་གཞོན་ནུའི་ཨ་ནི་ཚོགས་འདུ་ཚུགས་དགོས་རེད་ཟེར། དེ་འགྲོ་དགོས་ཀྱི་འདུག་ཟེར། དེ་མའོ་ཀྲུའུ་ཞི་གི་དགོངས་འཆར་རེད། དགོངས་གཞི་རེད། ཕ་གིར་ཡོང་པ་ཡིན་ན་ཨ་ནི་འདི་ཚོགས་ཚར་ན་ཨ་ནི་ཝི་ཡེ་ན་ལ་ཨ་ནི་International Youth Congress ཨ་ནི་ཚོགས་ཀྱི་ཡོད་རེད། 1952 52ལ། ཟླ་བ་11པའི་ནང་ཡིན་ན་12པ་ནང་དགུན་ཁ་ཚོགས་ཀྱི་ཡོད་རེད་ཟེར། ཨ་ནི་འདི་ཨ་ནི་རྒྱ་ནག་གི་ཨ་ནི་Youth Delegation གི་ཨ་ནི་མེམ་བར་བྱས་ནས་ང་འགྲོ་དགོས་ཀྱི་འདུག་ཨོ་དེ་འདྲས་བཀའ་ཕེབས་ཀྱི་འདུག་ཨ་ནི་ད་ག་རང་རེད། ཡིན་གཅིག་མིན་གཅིག་འགྲོ་གི་ཡིན་ད། ནང་དོན་ག་རེ་ཟེར་བའི་རྩིས་གཞི་རུ་འདི་བལྟས་ཀྱི་ཡོད་རེད་ད། ང་ལྷ་ས་ལ་བསྡད་པ་ཡིན་ན་རྒྱ་མི་ཏན་ཏན་ང་བེད་སྤྱོད་བྱས་ནས་ཨ་ནི་སོ་སོ་ལུང་པ་ལ་གནོད་ཡག་གི་ལས་ཀ་མང་པོ་ཅིག་ང་བྱེད་དགོས་ཀྱི་འདུག་དེ་ནི་ནམ་ཡང་བྱེད་ཐུབ་ཡག་ཡོད་མ་རེད། ག་རེ་རེད་ཟེར་ན་སོ་སོའི་མི་མང་གི་ཐུགས་རྗེ་བཀའ་དྲིན་དང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ང་ཚོ་ཆེ་ས་ཤ་སྟག་ས་ཐག་ག་རེ་ཟེར་བའི་ཨ་མདོ་ལུང་པ་གྲོང་གསེབ་པའི་སྤུ་གུ་ཅིག་བྱས་བྱས་ད་འདུག་སེ་བྱས་བྱས་སྐྱབས་མགོན་རིན་པོ་ཆེ་ཡང་སྲིད་འདུག་སེ་བྱས་ཕེབས་པ་ཡིན་ཙང་ང་ཚོ་འདུག་སེ་འབྱོར་བ་རེད་པ། སུ་བཀའ་དྲིན་ཆེ་རེད་ཟེར་ན་བོད་ལུང་པ་འདི་དང་བོད་མི་རིགས་བོད་མི་མང་འདི་རྒྱ་དེ་བཀའ་དྲིན་ཆེན་པོ་རེད། བྱས་ཙང་འདི་འདྲ་ཡིན་འདི་ལ་གནོད་ཡག་ལས་ཀ་ང་བྱེད་ཤེས་ཀྱི་མ་རེད་པ། བྱས་ཙང་འདི་འདྲ་ཡིན་མིན་ན་མ་བྱས་པ་ཡིན་ན་རྒྱ་མི་ལ་ངོ་རྒོལ་བྱེད་དགོས་ཀྱི་འདུག་ངོ་རྒོལ་བྱས་ན་ད་ག་ནང་བཞིན་གྱི་ངོ་རྒོལ་བྱེད་ཐུབ་ཡག་གི་ནུས་པ་ཁོ་དང་ཤུགས་ཁོ་འདང་གི་མི་འདུག་གལ་སྲིད་བྱས་པ་ཡིན་ན་ཡང་རྒྱ་མིས་སེམས་ཆེ་ཏག་ཏག་བཟོ་གི་རེད་པ། བྱས་ཙང་དཔེར་ན་གལ་སྲིད་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ཨོ་སྐྱབས་མགོན་རིན་པོ་ཆེ་ཅོ་ཅོ་འདི་བཀའ་འགྱུར་མ་འགྱུར་བྱེད་ཀྱི་ཟེར། ཁོས་ང་ཚོ་ངོ་རྒོལ་བྱེད་ཀྱི་ཟེར། ག་བྱས་ན་སྐྱབས་མགོན་རིན་པོ་ཆེ་ལ་ལས་ཐོག་ཡོང་ཡག་མཛད་དཀའ་ད་ཡག་ད་འདི་འདྲ་ཡིན་མིན་ན་ད། རྒྱ་མིའི་གནས་ཚུལ་འདི་དཔེ་ཞེ་པོ་ཅིག་ཐབས་སྡུག་པོ་ཅིག་ད་དཔེ་གང་མིན་ཚད་ཀྱི་ག་རེ་ཟེར་དགོས་རེད་པས། ཉེན་ཁ་ཆེ་པོ་ཅིག་ཨ་ནི་འདིའི་ཐོག་ལ་ང་ཚོ་བོད་གཞུང་བཀའ་ཤག་རེད། བོད་གཞུང་ནས་ཨ་ནི་ཕྱི་རྒྱལ་རྒྱལ་ཁབ་སུ་གཅིག་དང་འབྲེལ་བ་མེད་པ་ཅིག་སུ་གཅིག་དང་འབྲེལ་བ་མེད་པ་ཅིག་ཨ་ནི་ཆགས་ཡོང་གི་ཡོད་རེད། སུ་གཅིག་དང་འབྲེལ་བ་མེད་པ་ཅིག་ཨ་ནི་རྒྱ་གར་དང་འབྲེལ་བ་ད་ཨ་ལ་གཞན་དག་ཕར་བཞག་ནས་རྒྱ་གར་དང་འབྲེལ་བ་ཡོད་མ་རེད། ཡག་པོ་ཅིག་བྱས་འདི་འདྲ་ཡིན་མིན་ད། བློ་བཟང་བསམ་གཏན་ལགས་རེད། ངའི་ཨ་མ་ལགས་རེད། ང་ཚོ་གསུམ་ཨ་ནི་སྐད་ཆ་ནི་ད་གལ་སྲིད་ཀྱི་ཉི་མ་ཅིག་སྡུག་ཅག་ཞེ་པོ་ཆགས་པ་ཡིན་ན་ད་འབོད་ས་ཅིག་མི་འདུག་ས་འདི་འདྲ་ཡིན་མིན་ན་བཀའ་མོལ་ད་ངའི་ཚོད་དེ་འགྲོ་བ་བསྡད་པ་ལས་སག་ད་རྒྱ་གར་ཕྱིན་བྱས་རྒྱ་གར་གཞུང་ཉི་མ་ནས་པཎྜི་ཏ་ནེ་རུ་ང་ཞེ་དྲག་ཡག་པོ་གནང་པ་རེད། པཎྜི་ཏ་ནེ་རུ་བརྒྱུད་ནས་ཡང་རྒྱ་མི་ལ་ག་རེ་ཟེར་དགོས་རེད་པས། འགྲོ་བ་རྒྱ་མི་ལ་ཅིག་བེད་རྒྱག་རབས་རྒྱབ་ཐུབ་ཡག་རབས་ག་རེ་ཐོག་མཁས་པོའི་ཐོག་ནས་ག་རེ་ཟེར་དགོས་རེད་པས། ཌི་པི་ལོ་མེ་ཊིག་ཐོག་ནས་རྒྱ་མི་ལ་ག་རེ་ཟེར་དགོས་རེད་པས། རྒྱ་གར་གཞུང་གི་ཐོག་ནས་དུ་བ་ཕར་ཚུར་པར་སུ་ཨེ་ཌི་གནང་ཡག་དང་གུཌ་ཨོ་ཕི་སི་ག་རེ་ཟེར་ད་གུཌ་ཨོ་ཕི་སི་གནང་ཡག་དེ་འདྲས་ག་རེ་ཐོག་དེ་འདྲས་བྱས་མེད་འགྲོ། ད་ག་ནང་བཞིན་གྱི་འཛམ་བུ་གླིང་ནང་ལ་ཡང་བོད་ཀྱི་དོན་འདི་ཐོག་ལ་རྒྱ་མིས་གང་ཉུང་མང་ཉུང་བྱེད་ཀྱི་ཡོད་པ་ཅིག་ཏོག་ཙམ་དྲིལ་བསྒྲགས་བྱས་ན་གཅིག་བྱས་ན་ཕན་གྱི་མེད་འགྲོ། ཞེད་སྣང་མེད་ན་ག་རེ་ཟ། འཚེར་སྣང་མེད་ན་ག་རེ་ཟ། ཞེད་སྣང་མེད་ན་འཚེར་སྣང་ཟེར་ཅིག་ང་ཚོ་བོད་པའི་སྐད་ཅིག་ཡོད་རེད་པ། ཨོ་དེ་འདྲས་བྱས་འདི་བྱས་ན་ཡག་མོ། གལ་སྲིད་ཀྱི་ད། དཔེར་ན་ཐ་མ་ཐ་མ་དེར་ཐབས་སྡུག་པོ་ཆགས་ན། རྒྱ་གར་དང་ང་ཚོ་འབྲེལ་བ་ཅིག་དང་རྒྱ་གར་གཞུང་དང་མཐུན་ལམ་ཅིག་ཡོད་ན། གལ་སྲིད་ད་བྲོས་དགོས་བྱུང་ན་ཆོས་ཐོག་ལ་འགྲོ་དགོས་བྱུང་ན། ཨ་ནི་ད་ཚང་མ་ད་འགྲོ་ཐུབ་ཀྱི་མ་རེད་དེ། ག་ལ་གང་འཚམ་གི་ཨ་ནི་དཔེར་འགྲོ་མཁན་ཚོ་མི་མང་ཚོ་ཡིན་ནའི་རེད། ད་དུ་ལས་བྱེད་པ་ཚོ་ཡིན་ནའི་རེད། བྲོས་ས་ཅིག་ཨ་ལ་དང་པོ་ནས་བརྟན་པོ་ཅིག་བཟོས་ན་མ་གཏོགས་ད་ཐ་ན་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། ཉི་མ་གཅིག་དཔེ་རྒྱ་མི་དཔེ་ད་ང་ཚོ་ཏག་ཏག་ནང་ལོགས་ལ་དཔེ་ཏག་ཏག་བཟོས་བྱས་ཨ་ནི་དཔེ། ག་རེ་ཏག་ཏག་རུ་བཟོས་མི་ཡོང་བས། བྱས་ཙང་འདི་འདྲ་ཡིན་མིན་ན་ད་ཁག་པོ་ཞེ་དྲག་རེད། བྱས་ཙང་འདི་འདྲ་ཡིན་མིན་ན་ང་རྒྱ་གར་ལ་ཕྱིན་ན་ཡག་པོ་མེད་འགྲོ། ནང་དོན་ང་ཚོ་འདུག་སེ་བཀའ་མོལ་གནང་དགོས་རེད། ད་བྱས་ན་ཡག་པོ་འདུག་ཟེར། ང་རྒྱ་གར་ལ་ང་ཡིན་གཅིག་མིན་རྒྱ་གར་ལ་ཕྱིན་དགོས། དེ་ལས་ཀ་དེ་ཚོ་འཕྲལ་དེ་ངས་ཏན་ཏན་ག་རེ་ཟེར་རེད་པས། ད་ལམ་སང་ཐུག་གི་རེད་ཟེར་ཁས་ལེན་བྱེད་ཐུབ་ཡ་ཡོད་མ་རེད། དེ་ནས་འབྲེལ་བ་ཞུ་ཐུབ་ཀྱི་རེད། བྱས་ཙང་འདི་འདྲ་བྱས་བྱས་ཕྱོགས་གཅིག་ལ་རྒྱ་མི་ང་རྒྱ་ནག་ལ་འགྲོ་དགོས་རེད་ཟེར་གི་ཡོད་རེད། ད་ག་རང་འགྲོ་གི་ཡིན། ཕྱོགས་གཅིག་ལ་ག་རེ་ཟེར་རེད་པས། ཨ་ནི་ངས་འདི་བྱེད་ཀྱི་ཡོད་རེད། རྒྱ་གར་ལ་འགྲོ་ཡ། བྱས་ཙང་རྒྱ་གར་ལ་འགྲོ་ཡ་ལ་བདེ་སྐྱིད་གླིང་གའི་ཨ་ནི་ག་རེ་ཟེར་རྒྱ་གར་གཞུང་སྐུ་ཚབ་ཅིག་འདུག་ག་མི་སི་ཊར་སིན་ཧ་ཟེར་མཁན་ཅིག་ཡོད་རེད། ཨེས་སིན་ཧ་ཟེར་མཁན་ཅིག་དེ་སྔོན་མ་ནས་ག་རེ་ཟེར་ངས་ངོ་ཤེས་ཀྱི་ཡོད། ང་ག་རེ་ཟེར་ན་49ལ་དེ་པཎྜི་ཏ་ནེ་རུ་སྐུ་མགྲོན་ལ་འགྲོ་དུས་ངས་འདི་རེད། སྣེ་ཤན་པ་རུ་བྱས་རེད་པོ། སྐད་སྒྱུར་བཟོ་རུ་བྱས་བྱས་པོ་ཕྱི་རྒྱལ་ལས་ཁུངས་ལས་བྱེད་པ་རེད། ཌེ་པུ་ཊི་སེ་ཀེ་ཊ་རི་རེད། ཨོ་དེ་དུས་དེ་འདྲ་བྱས་བྱས་ཁོ་རང་མི་བདེ་སྐྱིད་གླིང་ག་ལ་ག་རེ་ཟེར་རེད་པས། རྒྱ་གར་གཞུང་གི་ཐ་ན་ཧིའུ་རི་ཆར་སན་གྱི་ཚབ་ཅིག་ཡོད་རེད་པ། ཧིའུ་རི་ཆར་སན་གྱི་ཚབ་ལ་དེ་མི་དེ་བཏང་བྱས། བྱས་ཙང་ཏག་ཏག་རེད། ཨ་ནི་ཁོ་ལབ་ཡིན། ཁྱོད་པཎྜི་ཏ་ནེ་རུ་ལ་ག་རེ་ཟེར་རེད་པས། ང་གནས་ཚུལ་ཅིག་ཕུལ་དགོས་ཡོད། དེ་གསང་བ་ཞིག་བྱས་ན་མ་གཏོགས་འགྲིག་གི་མ་རེད། གསང་བ་ཐོག་ལ་ཞུ་ཐུབ་ཀྱི་རེད་པས། ཏན་ཏན་ཞུ་ཐུབ་ཀྱི་རེད། ག་རེ་ཞུ་ཡ་ཡིན་པ་ཟེར། ང་རྒྱ་གར་ལ་ཆོས་ཐོག་འགྲོ་གི་ཡིན་ཟེར། ག་རེ་རེད་ཟེར་ན་རྒྱ་མིའི་ད་ལས་ཀ་བྱེད་སྟངས་སྐོར་གང་ས་ཅི་ཐད་ཀྱི་ཐོག་ནས་ཞེ་དྲག་ཁག་པོ་རེད། བྱས་ཙང་ང་རྒྱ་གར་ལ་ཆོས་ཐོག་འགྲོ་ཡག་ཨ་ནི་དེ་ཡོད་ཟེར། རྩིས་ཅིག་ཡོད་ཟེར། འདི་པཎྜི་ཏ་ནེ་རུ་ལ་གསང་བདག་གི་ཐོག་ལ་ཨ་ནི་བཀའ་འདྲི་ཞུས་ད་པར་མི་ཤན་ཅིག་ང་ཡོང་ན་འགྲིག་གི་རེད་པས་འགྲིག་གི་མ་རེད། ཨ་ནི་ང་དམིགས་ཡུལ་དེ་ཡིན་ཡོང་དགོས་ཡག་ག་རེ་བོད་ནང་རྒྱ་མི་དཔེ་ཞེ་དྲག་ཐབས་སྡུག་གི་འདུག་བྱས་ཙང་དེ་འདྲ་ཡིན་མིན་ན་ཨ་ནི་བསྡད་ཐུབ་ས་མ་རེད། ཨ་ནི་རྒྱ་གར་ལ་ཡོང་ནས་རྡོ་རྗེ་གདན་ལ་བསྡད་ནས་ཨ་ནི་ང་ལས་ཀ་ཅིག་བྱེད་ཀྱི་ཡིན་བོད་དོན་ཐོག་ལ། ཨ་ནི་གཙོ་ཆེ་ཤོས་རྒྱ་གར་གཞུང་ལ་འབྲེལ་བ་ཞུ་ཡ་དང་ཨ་ནི་ཕྱི་རྒྱལ་རྒྱལ་ཁབ་ཁག་ལ་འབྲེལ་བ་ཞུ་ཡ་དང་འདི་འདྲ་བྱས་ནས་ང་ལས་དོན་ཅིག་ཐོག་ལ་ཡོང་གི་འགྲིག་གི་རེད་པས་འགྲིག་གི་མ་རེད། ཏར་ཅིག་གཏོང་རོགས་གནང་གསང་བདག་ཨ་ནི་དེ་དུས་ང་རྒྱ་གར་ག་རེ་ཟེར་རེད་པས། སྐུ་ཚབ་ཁང་ནས་ཁོང་ཏར་བཏང་བ་རེད། ཏར་བཏང་རྗེས་ཕལ་ཆེར་ག་རེ་ཟེར་རེད་འདི་སང་ཉིན་ད་ག་ཏར་ལན་འབྱོར་ཤག་འགྲིག་རེད། ཡོང་ན་དགའ་བསུ་ཞུ་གི་ཡོད། ཨ་ནི་བཀའ་འདྲི་གནང་ཡ་འདི་ལ་ག་ནས་ཡོང་གི་རེད། ཁོང་ཕེབས་འདུག་གས། ལགས་རེད། དེ་ཁོ་ན་གཉིས་དེ་གཉིས་མཇལ་ཞུས་ཡོད་རེད་པ། འོང་རེད། རྒན་རིན་པོ་ཆེ་དང་ཁོ་ན་གཉིས། འོང་རེད། ཚེ་ཁོང་ཏོག་ཙམ་ཕེབས་དགོས་ན། ཨ་ནི། ཚེ་ཏིང་ཚེ་ཁོང་གཅིག་གཉིས་ཞུས་སོང་བ། ལོ། ཁོང་གཅིག་ཞུས་ཤོག་གསུངས་འདུག་ནང་ནས། ཁོ་གཉིས་ག་ནས་བཏང་སོང་། ནང་ད་ཁོ་གཉིས་དེ་རྗེས་དེ་རིང་དུས་ཚོད་བཟོས་ཚར་རེད་པ། ཨོ་རེད། ཁོ་ན་གཉིས་དེ་ཕེབས་སོང་། ཨ་ནི། ལགས་སེ་ལགས་སེ་ལགས་སེ་ལགས་སེ། ཨ་ནི་ཨ་ལ་བཀའ་མོལ་གནང་རོགས་གནང་གསུང་རོགས་གནང་། ང་ཁོ་རང་དཔེ་ཞིབ་ཕྲ་བ་ཁ་སང་བཀའ་མོལ་ཅིག་ཞུས་ཚར་བ་རེད། ཨ་ལ་བཀའ་མོལ་གནང་རོགས་གནང་གསུང་། བཀའ་མོལ་འགོ་བཙུགས་རོགས་གནང་གསུང་། བྱས་ཙང་འདི་འདྲ་བྱས་བྱས། འགྲིག་གི་རེད། ག་དུས་ཡོང་གི་རེད། ག་ནས་ཡོང་གི་རེད་བཀའ་གནང་གི། བྱས་ཙང་ང་ཕྱོགས་མཐའ་ག་ནས་ཡོང་གི་ཡོད་མེད་ད་ལྟ་ཞུ་ཐུབ་ཀྱི་མི་འདུག་ཕལ་ཆེར་ག་ལྷོ་ཁ་རྒྱ་བརྒྱུད་ནས་ཕལ་ཆེར་ཆགས་ཀྱི་མེད་འགྲོ། ཨ་ནི་ག་ག་ཚོད་དུས་ཚོད་ག་ག་ཚོད་ག་ལ་ཡོང་ཐུབ་ཀྱི་རེད། ཨ་ལས་དེ་ཞུ་ཐུབ་ཀྱི་མི་འདུག་ག་འཇས་ང་འདུག་སེ་ཡོང་གི་ཡིན། འོ་འདུག་རྒྱ་གར་གཞུང་བཀའ་ནང་དོན་བཀའ་རུ་བྱས་ཁྲོད་ངས་བརྟན་པོ་རུ་ཞེ་དྲག་བཟོ་ག་བྱས་པའི་ཁུལ་རེད། འོ་འདུག་བྱས་བྱས་ཨ་ནི་52་འདུག་བྱ་ཡུལ་དང་ཇོ་ར་འགྲོ་གི་ཡིན་རྒྱ་མི་ལ། ཨ་ནི་ད་ཇོ་ར་དང་བྱ་ཡུལ་ལ་ང་ཚོ་གཟིམ་ཤག་ཡབ་གཞིས་གཞིས་ཀ་ཅིག་ནས་ཡོད་རེད། ག་རེ་རེད་ཟེར་ན་ང་ལྷ་སར་སླེབས་དུས་ཡང་གཞིས་ཀ་བཅོས་བསྒྱུར་བྱས་ཡ་དེ་འདྲས་མང་པོ་ཅིག་ངས་མི་སེར་ཚོ་ལ་ག་རེ་ཟེར་རེད་པས། མི་སེར་ལ་འདི་ཞེ་དྲག་འདུག་ག་མི་ཐོག་མང་པོ་བུ་ལོན་ཉེ་ན་མང་པོ། ང་ཚོ་དེ་བ་སྟོད་ལུང་ལ་ང་ཚོ་གཞིས་ཀ་ཅིག་ཡོད་རེད་ལ། ལྷ་སའི་མདུན་དུ་ར་མ་སྒང་ཟེར་ནས་ཅིག་ཡོད་རེད། དེ་ལས་ང་ཚོ་གནས་དེ་ཚོ་དང་ཕྱིན་གཞིས་ཀ་དེ་ཚོ་བུ་ལོན་དེ་ཚོ་གང་ག་ཆག་ཡང་བྱས་གང་ག་མི་སེར་དེ་ཨ་ནི་བཀའ་འགྱུར་གྱི་ནས་མང་པོ་བརྒྱབ་འདུག་ག་བཀའ་འགྱུར་མང་པོ་བརྒྱབ་དེ་ཚོ་འབྲུག་དེ་ཚོ་གང་ག་ཐོན་མི་མང་ཚོ་གང་ག་བགོ་བཤའ་བརྒྱབ། ད་ག་ནང་བཞིན་གྱི་ཨ་ནི་ག་རེ་བྱས་ཡོད་རེད་ཟེར་ན་ངས་འདི་ཅིག་ཤེས་ཀྱི་ཡོད་རེད། ཞིང་ཁ་མེད་མཁན་ལ་ཨ་ནི་ཡབ་གཞིས་གཞིས་ཀ་ནང་ལ་ས་ཞིང་ག་རེ་ཟེར་གཞུང་ལ་ཐག་བསྡད་པ་གཟིམ་ཤག་ལ་ཐག་བསྡད་པ་དེ་འདྲ་མང་པོ་འདུག་བ། གཟིམ་ཤག་དེ་ཉར་ཡ་ག་ནས་མི་མང་གང་ག་ལ་བགོ་བཤའ་བརྒྱབ། དེ་བྱས་ནས་ཟས་ཞིང་ལ་དེ་འདྲ་བྱས་པ་རེད་ལ་ར་མ་སྒང་ལ་དེ་འདྲ་བྱས་པ་རེད། ད་ཇོ་ར་དང་བྱ་ཡུལ་གཉིས་ལ་ད་ད་ནང་བྱེད་རྒྱུ་བསྡད་ཡོད་རེད། བྱས་ཙང་ངས་བཀྲམ་བསྡད་པའི་ད་ཁོང་ཚོ་ལ་ད་ང་དེ་འདྲའི་ནང་བཞིན་ཅིག་ག་རེ་ཇོ་ར་དང་བྱ་ཡུལ་ལ་ཅིག་བྱེད་ཀྱི་ཡིན། བྱས་ཙང་ང་ཇོ་ར་དང་བྱ་ཡུལ་ཅིག་ཕྱིན་བྱས་མགྱོགས་པོ་ནས་ལས་བྱས་ཨ་ནི་མར་རྒྱ་ནག་འགྲོ་གི་ཡིན་ད། ཁོང་ཚོ་ཞེ་དྲག་དགའ་པོ་བྱུང་། ད་མགྱོགས་པོ་ཤོག་ལ་ཞེ་དྲག་མ་འགོར་བ་བྱེད་ལ་ཡིན་ད་མེད། ཨ་ནི་ཁོང་ཚོ་ལ་དགོངས་པ་རུ་ཞུས་བྱས་ཨ་ནི་ག་རེ་ཟེར་འགྲོ་གི་ཡིན་ད་ཟེར་འདུག་སེ་བྱས་བྱས། ཨ་ནི་བྱ་ཡུལ་དུ་ཇོ་ར་ཕྱིན་ལས་ཀ་དེ་བྱས་བྱས་ཨ་ནི་ས་ག་རེ་ཟེར་རེད། རྟ་དབང་བརྒྱུད་ཆོས་ཐོག་ལ་ཡོང་བ་རྒྱ་གར། ཨོ་ད་རྒྱ་གར་སླེབས་ནས་ད་ལོ་མང་པོ་ག་རེ་ཟེར་རེད། ད་རྒྱ་གར་སླེབས་ནས་ལོ་མང་པོ་ག་རེ་ཟེར་ད་ལས་ཀ་མང་པོ་བྱས་ནས་ལོ་མང་པོ་འདུག་སེ་བྱས་ནས་ད་འདུག་སེ་བསྡད་པ་རེད་པ། ད་མགྱོགས་པོ་ཞུས་ན་མ་གཏོགས་ཕུ་ཆུང་ངོ་རུ་ཤོད་ཟིན་ས་ད། འདུག་སེ་བྱས་བྱས། རྒྱ་གར་འདུག་སེ་སླེབས་པ་རེད། ཨ་ནི་59ལ་ག་རེ་ཟེར་རེད་པ་སྐུ་མདུན་ཆོས་གནང་བ་རེད། ད་59གོང་ལ་ག་རེ་ང་ཚོ་ཨ་མི་རི་ཀ་གཞུང་ལ་འབྲེལ་བ་ཞུས། རྒྱ་གར་གཞུང་ལ་འབྲེལ་བ་ཞུས། ད་ལས་ཀ་མང་པོ་བྱེད་ཀྱི་བསྡད་པ་རེད། ཏན་ཏན། འདུག་སེ་བྱས་ནས། ད་དེ་འདྲ་དེ་འདྲ་བྱས་ད་ཇུ་མང་གི་གནས་ཚུལ་ད་ཚང་མས་ཕལ་ཆེར་བལྟས་བལྟས་ཚེ་མཁྱེན་གྱི་མེད་འགྲོ། ལྷ་རབ་བྱུང་ན། ད་ལྟ། ཉི་མ་གཅིག་ངོས་ནས་བཟང་ཕྱོགས་ཅིག་ནས་བསམ་བློ་བཏང་བ་ཡིན་ན། རྣམ་པ་ཚོས་འབོད་སྐུལ་ཞུ་དེ་ལ་ཡ་ཨ་ད་ནི་ག་རེ་ཡིན་ནའི་མ་ཅིག་དགོངས་པ་བཞེས་ཡག་གི་རེ་བ་དང་སྨོན་ལམ་རྒྱག་གི་ཡིན། བྱས་ཙང་དེ་འདྲས་སོང་ཙང་ད་ང་མང་པོ་ཞུ་མི་དགོས་བྱས། ད་ལྟ་དེ་ནས་མ་མང་པོ་བཀའ་གནང་ཚར་སོང་། དེ་ཚོ་ཡིན་ནའི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ལོ་རྒྱུས་ལྡན་པའི་བཀའ་མོལ་ཡག་པོ་ཞེ་དྲག་གནང་སོང་། དེ་ཚོ་བྱས་ད་ང་རྡོག་རྡོག་ར་བ་དེ་འོ་དེ་ཞུ་ཡ་ཡིན། ང་རྒྱལ་ཚོ་དངོས་གནས་དྲང་གནས་འདུག་སེ་སྐུ་ལས་སྐྱོན་བྱས་ཡུལ་མང་པོ་ཅིག་ཐག་རིང་པོ་ཅིག་ནས་ཕེབས་བྱས་འདུག་སེ་གནང་དུས་ང་ཚོའི་གྲས་མཐོང་བྱུང་མ་བྱུང་གོ་བྱུང་གོ་མ་བྱུང་ཟེར་བྱས་བསྡད་བྱས་ན་འགྲིག་གི་མ་རེད་བསམ་བྱུང་། ད་ག་ནང་བཞིན་གྱི་ང་ཚོ་སོ་སོ་ཆ་བཞག་པ་ཡིན་ནའི་ཤོག་ཟེར་ཚོད་ལ་ཕྱིན། སྐད་ཆ་བཤད་རོགས་བྱེད་ཟེར་ཚོད་ལ་བཤད་ཡག་གི་ང་ལ་ཡོན་ཏན་ཡང་མེད་ལ་དུས་ཚོད་ཡང་མི་འདུག་བྱས་ཙང་རྣམ་པ་ཚོས་དེ་ཡ་གལ་ཆེ་དོན་ཆེ་བྱས་ནས་བཅར་བ་ཡིན། ངའི་ཞུ་དོན་གཙོ་བོ་དེ་རྣམ་པ་ཚོས་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་ག་འདྲས་སེ་གནང་དགོས་འདུག་གཟིགས་བྱས། ད་ང་ཚོས་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་གཞི། རྒྱལ་བ་རིན་པོ་ཆེ་ལ་ག་ཞུ་རེད། བརྟན་བཞུགས་དང་དེ་འདྲས་སེ་བྱས་ནས་བཀའ་གནང་བསྡད་ཀྱི་ཡོད་རེད། ཁོང་གི་དགོངས་གཞི་ག་རེ་ཡིན་མིན་ནི་ང་ཚོས་ཤེས་ཀྱི་ཡོད་རེད། ཨ་ནི་ཁོང་དགུང་ལོ་ག་ཚོད་ཕེབས་ཡོད་མེད་ནི་ད་འདི་ནས་མ་གང་གས་བཀའ་གནང་སོང་། དེ་འདྲ་སོང་ཙང་འདི་ཚོ་གང་ག་མཁྱེན་པའི་ཐོག་ནས་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་སྤྱི་པའི་དོན་དག་འདི་ཡག་པོ་ཅིག་སྒྲུབ་པའི་ཐབས་ཤེས་གནང་རོགས་གནང་ཟེར་ནས་ཞུ་ཡག་འདུག་ཟིན། རྩ་བའི་དམངས་གཙོའི་ལུང་པ་ཅིག་ཡིན་པ་ཡིན་ན་དེའི་ནང་ལ་ག་དུས་ཡིན་ནའི་གྲ་སྒྲིག་བྱས་བཀྲ་ཤིས་ལོ་ལེགས་བྱས་ནས་འགྲོ་མཁན་ཟེར་མཁན་དེ་སུ་གཅིག་ཡོད་མ་རེད། དེའི་ནང་ལ་བཤད་རེས་ཐུག་གི་རེད། དེའི་ནང་ལ་ཕར་ཚུར་རྩོད་པ་ཤོར་གི་རེད། སྔ་རྗེས་ལས་གངས་ཅན་སྐྱིད་གཤོངས་ནང་རྩོད་པ་ཤོར་ཡོད་མ་རེད་པས་ཟེར་ན། རྩོད་པ་མང་པོ་ཆེ་ཆུང་མང་པོ་བྱུང་ཡོད་རེད། ཡིན་ནའི་ཁོ་ར་ཁོ་ར་འགྲོ་སྟངས་གཅིག་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་ནི་སྔར་བྱུང་མ་མྱོང་པ་ག་རེ་བྱུང་ཡོད་རེད་ཟེར་ན། ཨ་ནི་དམངས་གཙོའི་ཀ་བ་གསུམ་དེ་ཧྲ་ཏག་ཏག་མེད་པ་འདི་གི་དཀའ་ངལ་དེ་ང་ཚོ་གང་ག་ལོག་གི་ཐུགས་ནང་ལ་དེ་ཡོད་རེད་པ། བྱས་ཙང་དེ་འདྲ་སོང་ཙང་ད་ང་མང་པོ་ཞུ་ཡ་མེད་པའི་ཐོག་ནས་ངའི་འབོད་སྐུལ་ལྟེ་བ་དེ་རྣམ་པ་ཚོས་ཞུ་ཡ་དེ། ཁྱེད་རང་ཚོའི་འགན་ལེན་པའི་ཐོབ་ཐང་རེད། བྱས་ཙང་དེ་ལ་ཡ་གོང་ལ་ཞུ་མཁན་ཚོ་ཡིན་པ་ཡིན་ནའི་རྒྱུ་མཚན་ལྡན་པའི་ཐོག་ནས་དགོངས་པ་ཅིག་བཞེས་པའི་རེ་བ་ཞུ་གི་ཡོད་ཅེས་དེ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དམངས་གཙོ་དམངས་གཙོ་ཟེར་ནས་ཁ་ནས་དམངས་གཙོ་བཤད་བསྡད་ཀྱི་ཡོད་རེད་དེ། དམངས་གཙོའི་གོ་རྟོགས་དེ་ག་རེ་རེད་ཞུས་ན། རྣམ་པ་ཚོས་གནང་པ་ནང་བཞིན་མི་མང་ཡིན་པ་ཡིན་ནའི་འགན་ལེན། དེ་ལ་དཔག་པའི་མི་མང་ལ་ཡ་སྐད་ཆ་བཤད་ཡག་གི་ཐོབ་ཐང་ཡོད་རེད། བྱས་ཙང་སྨྲ་བརྗོད་ཀྱི་རང་དབང་དེ་ཡོད་ཙང་དེ་སྤྱི་ལ་ཕན་པའི་དེའི་ཐོག་ལ་བེད་སྤྱོད་བཏང་གནང་པ་ཡིན་ན་དམངས་གཙོ་དོན་དང་ལྡན་པ་ཅིག་ད་ག་ནས་ཡོང་གི་ཡོད་རེད། བྱས་ཙང་འོ་དེ་གས་དེ་ཐུགས་ལ་བཞག་རོགས་གནང་། ཨ་ནི་ཁ་སང་སྔས་མ་ཡོང་དུས་ལས་ངས་མང་པོ་ཞུས་ཚར། ད་ལྟ་ལས་དེ་ནས་མར་བཀའ་གནང་སོང་། གང་ཅི་ང་ཚོའི་བོད་པ་དེ་གཙུག་ཏུ་གནས་ཡག་ཆེད་དུ་ཨ་ནི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ད་ག་ནང་བཞིན་བོད་པའི་གོམས་གཤིས་དེ་གས་དེ་ཨ་ནི་མི་རིགས་དེ་གས་དེ་མ་བརླག་མ་བྱས་པ་ཡིན་ན་གང་འཚམ་ཅིག་ནས་ང་ཚོ་ཡལ་ས་རེད་ད་སོང་ཡ་དེ་ང་ཡིན་ནའི་ད་ག་རང་བསམ་གྱི་འདུག་ཡིན་ནའི་དེ་འདྲའི་རྒྱུན་རིང་པོ་མ་ཆགས་པའི་གོང་ལ་ཡ་ང་ཚོ་སོ་སོའི་ཞི་བདེ་ལྡན་པའི་ལུང་པ་སྐྱིད་པོ་དེའི་ནང་ལ་ཕར་གོམ་པ་རྒྱག་ཅིག་ཡོང་གི་རེད་བསམ་བྱས་ནས་སྨོན་ལམ་རྒྱག་གི་བསྡད་ཡོད། བྱས་ཙང་དེ་གས་ཐུགས་ལ་བཞག་རོགས་གནང་ཟེར་བྱས། ད་དོན་དེ་རྣམ་པ་ཚོའི་ཕྱག་ལས་དེ་ལ་གྲུབ་འབྲས་ཡག་པོ་ཅིག་བྱུང་བའི་རེ་བ་རྒྱག་གི་ཡོད། སྨོན་ལམ་ཞུ་གི་ཡིན། ཨ་ནི་ངས་ད་ཅི་ཞུས་པ་ནང་བཞིན་བཟང་སྤྱོད་ལྡན་པའི་ཐོག་ནས་ཨ་ནི་ཕྱག་ལས་ག་རེ་གནང་གི་ཡིན་ན་དེ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་དེ་དོན་དག་ཐོག་ལས་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡིན་ནའི་རེད། མི་མང་ཚོས་མི་གཞན་དག་ང་ཚོར་བལྟས་པ་ཡིན་ནའི། ཨོ་བོད་པ་དེ་ཚོ་འགྲིག་ག་ཁོ་རང་ཚོ་ནང་ཁུལ་དཀའ་ངལ་དེ་འདྲ་ཡོད་ནའི་ཁོ་ཚོའི་བྱེད་སྟངས་དེ་ག་འདྲ་ཡག་པོ་འདུག་ཟེར་གྱི་བྱུང་པ་ཡིན་ན་དེ་ཡང་ང་ཚོའི་རྩ་དོན་ལ་ཕན་གྱི་ཡོད་རེད། རྩ་དོན་ཟེར་དུས་ཡིན་གཅིག་མིན་གཅིག་སྐད་རྒྱབ་བྱས་གཅིག་མེ་མདའ་དང་གྲི་འཁྱེར་བྱས་དམག་རྒྱག་དགོས་ཡ་གལ་མི་འདུག་ག་བྱས་ཙང་རྩ་དོན་དེ་ངོ་ཤེས་པའི་ཐོག་ནས་ཨ་ནི་གང་ག་སྲུང་སྐྱོབ་ཀྱི་ཡ་རབས་བཟང་སྤྱོད་དེ་ཚོ་སྲུང་སྐྱོབ་ཀྱི་ཐོག་ནས་ཨ་ནི་སོ་སོའི་བཙན་བྱོལ་གཞུང་དེ་ཧྲ་ཏག་ཏག་ཅིག་བཟོ་ཐུབ་པའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། ང་ད་བར་ཤོག་ཚང་མ་དེ་འདྲས་བྱེད་ཀྱི་ཡོད་རེད་ཟེར་ངས་རྩ་ནས་ཞུས་མེད། ད་དེ་གས་ཡོང་གི་ཡོད་རེད། དེའི་ནང་ལ་ཡ་སིང་སིང་ལ་ཡ་བླུག་ཡོང་གི་མེད་འགྲོ་བསམ་གི། སིང་སིང་ལ་ཡ་མི་ལ་ཡ་ལས་འགན་དེ་འདྲས་སྤྲད་བྱས་ང་རང་ཚོའི་ནང་ལོགས་ལ་ཡ་གཏོར་བཤིག་བཏང་ཡ། གཏོར་བཤིག་དེ་མེ་མདའ་བརྒྱབ་ནས་གཏོར་བཤིག་བཏང་དགོས་མ་རེད། འབར་རྫས་བླུགས་ནས་གཏོར་བཤིག་བཏང་དགོས་མ་རེད། མིའི་བསམ་བློ་ལ་ཡ་དུག་བྱུགས་པ་ཡིན་ན་གཏོར་བཤིག་ཆེ་ཤོས་དེ་རེད་པ། ཨེ་ནི་འདི་ནང་དེ་དཔེར་ན་ང་རང་ཚོའི་སྤྱི་ཚོགས་ནང་སྤྱིར་བཏང་སྤྱི་ཚོགས་མིའི་སྤྱི་ཚོགས་གཅིག་པ་རེད། ཕྱོགས་རིས་མང་པོ་ཞེ་པོ་ཅིག་ཡོད་རེད། དགའ་མི་དགའ་མདོག་མང་པོ་ཞེ་པོ་ཅིག་ཡོད་རེད། ཨེ་འདི་ནང་དེ་གཅིག་བྱས་པ་ཡིན་ན་ལས་སླ་ཤོས་དེ་རེད་བ། བྱས་ཙང་འདི་ང་དོགས་པ་ཟ་བར་གཅིག་བྱས་ན་ཡང་ངའི་དོགས་པ་གཅིག་པོ་མེད་འགྲོ། བྱས་ན་ངའི་དོགས་པ་གཅིག་པོ་མ་རེད། འདི་ཏན་ཏན་འདི་འདྲ་ཅིག་ཡོང་གི་འདུག་དཔེར་ན། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ། ད་ག་ནང་བཞིན་སྤྱིར་བཏང་མི་དཀྱུས་མའི་ནང་ལ་ཡིན་ནའི་རེད། ག་པར་ཡིན་ནའི་ད་འདུག་ཞག་པོ་ཅིག་གཟིགས་དང་། ག་རེ་བྱེད་ཀྱི་འདུག་ང་ཚོའི་སྒྲིག་འཛུགས་འདི་ལ་ཡ་ཨིན་ཇིའི་ཚིག་ཅིག་བེད་སྤྱོད་བྱས་པ་ཡིན་ན་ཨན་ཌར་མའིན་བྱེད་ཀྱི་འདུག་ཨ། ཨན་ཌར་མའིན་ཟེར་ན་ག་རེ་ཟེར་བ་རེད། ད་མཐོང་ཆུང་ཟེར་བ་རེད་པས། ག་འདྲ་ཟེར་བ་རེད། དཀོན་མཆོག་བཀྲ་ཤིས། ཨན་ཌར་མའིན་ལ་ཡ་བོད་སྐད་ནང་ག་རེ་ཟེར་བ་རེད། ལ། ད་མཐོང་ཆུང་དང་ད་ག་ས་ད་ཞབས་འདྲེན་ཞུས་པའི་རྣམ་པ་རབ་ཅིག་དང་སྣང་མེད་བཏང་ཡག་ཅིག་ ད་གང་བྱས་ག་རེ་བྱེད་ཀྱི་འདུག་ཟེར་ན་ལས་འགུལ་མང་པོ་ཞེ་པོ་ཅིག་གིས་ང་ཚོའི་སྒྲིག་འཛུགས་འདི་རྐྱང་རྐྱང་བཟོ་གི་འདུག་ཨ། རྐྱང་རྐྱང་། དཔེར་ན་ང་རང་ཚོའི་དབུ་ཁྲིད་ནས་བྱས་པ་ཅིག་ང་རང་ཚོའི་དངོས་གནས་དྲང་གནས་ཁ་མིག་ཡར་ལྟ་བྱེད་སའི་མི། སྤྱི་པའི་མི། འདི་སྒེར་ཡ་ཚང་མ་རྐྱང་རྐྱང་བཟོ་གི་འདུག་ཨ། བྱས་ཙང་ཀ་འདི་འདྲས་མང་པོ་ཞིག་བྱུང་དུས་ཏན་ཏན་རྒྱ་མིའི་གཞུང་གི་ངོས་ནས་ཏན་ཏན་མི་བཏང་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་གས་ལ་དོགས་ཟོན་གནང་དགོས་འདུག་ཨ། འདི་རྒྱ་གར་གཅིག་པོ་མ་རེད། ཨ་རིའི་ནང་ལ་ཏན་ཏན་ཡོད་རེད། བྱས་ཙང་འདི་དོགས་ཟོན་ཅིག་གནང་བ་ཡིན་ན་ཁོང་ཚོས་ག་རེ་བྱས་པ་ཡིན་ནའི་བྱེད་བདེ་པོ་ཅིག་ཆགས་ཀྱི་ཡོད་མ་རེད་པ། གཞན་ང་ཚོ་མགོ་སྐོར་ཐེབས་ཡག་ཉེན་ཁ་འདུག་ཨ། བྱས་ཙང་ངས་འདིའི་ཐོག་ནས་ཞུ་ཡིན་མ། ཐུགས་རྗེ་ཆེ། ད་འདི་དཀྲུག་བཤད་མ་སྐྱོན་རོགས་གནང་། དེ་ལ་ཡ་ད་ནི་ག་རེ་ཡིན་ནའི་མ་གཅིག་དགོངས་པ་བཞེས་ཡག་གི་རེ་བ་དང་སྨོན་ལམ་རྒྱག་གི་ཡིན། བྱས་ཙང་དེ་འདྲས་སོང་ཙང་ད་ང་མང་པོ་ཞུ་མི་དགོས་བྱས། ད་ལྟ་དེ་ནས་མ་མང་པོ་བཀའ་གནང་ཚར་སོང་། དེ་ཚོ་ཡིན་ནའི་ད་གིན་གོང་དུ་ཞུས་ནང་བཞིན་ལོ་རྒྱུས་ལྡན་པའི་བཀའ་མོལ་ཡག་པོ་ཞེ་དྲག་གནང་སོང་། དེ་ཚོ་བྱས་ད་ང་རྡོག་རྡོག་ར་བ་ཅིག་འོ་དེ་ཞུ་ཡ་ཡིན། ལྷན་རྒྱས་ཚོ་དངོས་གནས་དྲང་གནས་འདུག་སེ་སྐུ་ལས་སྐྱོན་བྱས་ཡུན་མང་པོ་ཅིག་ཐག་རིང་པོ་ཅིག་ནས་ཕེབས་བྱས་འདུག་སེ་གནང་དུས་ང་ཚོ་དེ་མཐོང་རྒྱུ་མ་བྱུང་གོ་མ་བྱུང་ཟེར་བྱས་བསྡད་བཞག་ན་འགྲིག་མ་རེད་བསམ་བྱུང་། ད་ག་ནང་བཞིན་གྱི་ང་ཚོ་སོ་སོ་ཆ་བཞག་པ་ཡིན་ནའི་ཤོག་ཟེར་ཚོད་ལ་ཕྱིན། སྐད་ཆ་བཤད་རོགས་བྱེད་ཟེར་ཚོད་ལ་བཤད་ཡག་གི་ང་ལ་ཡོན་ཏན་ཡང་མེད་ལ་དུས་ཚོད་ཡང་མི་འདུག་བྱས་ཙང་རྣམ་པ་ཚོས་དེ་ཡ་གལ་ཆེ་དོན་ཆེ་བྱས་ནས་བཅར་བ་ཡིན། ངའི་ཞུ་དོན་གཙོ་བོ་དེ་རྣམ་པ་ཚོས་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་ག་འདྲས་སེ་གནང་དགོས་འདུག་གཟིགས་བྱས། ཚེ་རིང་མི་རེ་ལ་རླངས་འཁོར་རེ་རེ་གཏོང་རྒྱུ་རེད། དེ་ལ་ལག་ཁྱེར་རེ་རེ་དགོས་འཁྲུག་རེད། ཨོ་ལམ་ཁ་ལ་གནད་འགག་མེད་ལེ། བདེ་ཚེ་ལེ་བདེ་འཇགས་འོ་ལེ་སོང་དུས་སོ་དུ་འོ་ལེ། ལག་ཁྱེར་རེ་རེ་དགོས་དུས་རླངས་འཁོར་རེ་རེ་དགོས་རེད། དེ་ལ་འགྲོ་ལུགས་འགྲོ་ཐབས་འོ་རེད། ཙི་ཙི་རམ་པ་ཟ་དགོས་རེད། ཟ་ལུགས་སོ་ཐང་18་འོ་རེད། 18་མི་ཚེ་སྐྱེལ་དགོས་རེད། ཨོ་སྒོ་ཁྲ་འུ་ཚོ་ལ་མི་ལྔ་བླུག་ཆོག་རེད། ཕྱི་ཚོ་ལ་མི་བདུན་བླུག་ཆོག་རེད། པ་ཚོ་ལ་མི་བརྒྱད་བླུག་ཆོག་རེད། དེ་ཡན་ཤུགས་བླུག་ན་ཨར་ཆོག་རེད། བདེ་འཇགས་ཐག་པ་རྒྱག་དགོས་རེད། རྒྱབ་འདེམས་གཉིས་ཁས་རྒྱག་དགོས་རེད། ཨོ་ལམ་ཁ་གཟབ་གཟབ་བྱེད་དགོས་རེད། མོ་ཊ་ཉོ་རྒྱུ་གཏོང་རྒྱུ་ཨང་དང་པོ་མ་སོང་དུས་བདེ་འཇགས་གཟབ་གཟབ་བྱེད། དེ་ཨ་མྱེས་རྒན་ཁོང་གི་ཁ་ད་ད་བསླབ་བྱ་ཡིན། རྣམ་པ་ལས་ཀྱི་མགོ་རྣ་བ་འོག་ནས་སང་སང་བྱེད། ཨོ་མིག་ཁྲ་ཤོག་འོག་ནས་སེ་སེ་བྱེད། དེ་ཚོ་བཀྲ་ཤིས་བདེ་ལེགས་རེད། སྒྲོལ་མ་ཤར་ཕྱོགས་རྫོགས་རྒྱུ་ནི་ལྷ་ས་རེད། སྡོད་ས་ལྷ་ས་གནས་ས་དག་པའི་ཞིང་ས་རེད། རྒན་གོག་སྐོར་ར་འགྲོ་ས་རེད། གཞོན་པ་སེམས་པ་བཟང་ས་རེད། སྔ་མོ་ཚ་མོ་ཐུག་ས་རེད། བོད་ཐུག་བོ་བ་སྐྲག་ས་རེད། ཤོག་ཆེ་ལབ་ཆར་བ་འབབ་ས་རེད། གྲང་དུས་ཆེན་པོ་རེད། ལྕགས་ཤོག་ཆེན་པོ་རེད། ཨོ་རྣམ་པ་ལེམ་གྱི་དྲིན་གོང་ལམ་སང་བྱེད་དགོས་རེད། ཡིག་ཚད་ལམ་སང་གཏོང་རྒྱུ་རེད། རྣམ་པ་ལེམ་གྱི་ཡིག་ཚད་གཏོང་རིང་ཁ་ལ་ལམ་འགག་གནད་འགག་མེད་ལེ། བདེ་ཚེ་བདེ་འཇགས། གོ་ཟི་དཀར་པོ་རྩེ་ཁུང་ཁྲབ་ཤིང་ལྷ་མོ་ད་ཚེག་ཤིང་ཤོ་ཆུང་། ཨོ་སྲུང་མ་གསོ་དགོས་རེད། སྲུང་མ་ཁ་ཟི་ཅི་ས་ས། སྲུང་མ་ཁ་ཟི་ཅི་ཁེ་སྐྱོབ་འདུག་ཤོག་ཡུལ་ལ་ཉོན་འཇོག་ཅི་ཁེ་སྐྱོབ། ཉིན་མོ་ཁེ་ཆ་ར་རེད། ཆ་ར་ལ་རྒྱུས་མ་ཤེས། མཚན་མོ་ཁེ་མེར་ཤེས་རེད། མེར་ཤེས་ལ་འདང་མ་ཉམས་སོ། དུ་ཅི་སོ་རེ་ལ་དར་ཤོག་བཅག་དགོས་རེད། སྲུང་མ་གསོ་དགོས་རེད། ཚེ་རེ་དུས་ཧོང་པ་དང་འུ་ཐེང་ནང་ལ་འཆམ་གྱི་འོལ་མ་རྣམ་པ་ལེན་གྱི་དུ་སོ་ཨ་མྱེས་ཁ་ད་ལབ་བྱ་ཡིན། མི་ཚེ་འགྲོ་ལབ་རེད། ཁྲ་ཁོ་བའི་ཏྲེ་ཏྲོ་ཁྱེར་གྱི་འཇང་ཆུ་བའི་མོ་ཁྲ་དང་ཏྲེ་ཏྲོ་དེ་དུས་སྐོར་ཞིག་ངོ་ཤོ་ལུགས་གཟུགས་ཤུང་ལུགས་གཟུགས་ཕོ་ཡག་ལུགས་སྐད་གྲགས་འོང་གི་རེད། བཀྲ་ཤིས་བདེ་ལེགས་རེད། རྣམ་པ་ལེན་གྱི་ངོ་མ། བྱང་ཐང་ནག་ཆུ་18་ཁའི་གསོལ་རས་སྨོན་ལམ་དེ་སྙིང་ཁུང་རུས་པའི་གཏིང་ལ་བཏབ་རེད། ལྟ་བར་གྱེན་དུ་འགྲོ་བར་ཤོག་ལ་བར་གྱེན་དུ་བདེ་བར་ཤོག་ས་ལ་པད་མ་འདབ་བརྒྱད་རེད། གནམ་ལ་འཁོར་ལོ་རྩིབས་བརྒྱད། བ་ལ་བཀྲ་ཤིས་རྟགས་བརྒྱད་རེད། ས་གཡོག་གཏེར་ཁའི་གིང་དུ་ཤོག་དེ་ལ་ཉམས་ཆག་མི་ཡོང་། ས་ཐོག་ཤོག་གི་གིང་དུ་ཤོག་དེ་ལ་གོད་ཆག་མི་ཡོང་། ནམ་མཁའ་ལྷ་ཡི་ཁང་དུ་ཤོག་དེ་ལ་སྲིད་སྒྲུབ་མི་ཡོང་ཤོག་འཛམ་བུ་གླིང་ལ་བདེ་སྐྱིད་ཡོང་བར་ཤོག་བོད་ཁམས་རྣམས་ལ་བསོད་ནམས་དར་དུ་ཤོག་རྣམ་པ་ལེན་གྱི་བཀྲ་ཤིས་པར་ཤོག་དོན་གྲུབ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་བཀྲ་ཤིས་བདེ་ལེགས།